འཛམ་བུ་གླིང་ས་ཁུལ་འདྲ་མི་འདྲ་ནས་ཅིག་ད་ངའི་མིང་འདི་ཐོས། ཨེ་ནི་ངའི་བསམ་ཚུལ་ག་འདྲ་ཡོད་པ་དེ་འདི་ད་མི་མང་པོ་ཅིག་གིས་ཤེས་བཞིན་ཡོང་དུས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ག། ང་ཞི་བདེའི་གཟེངས་རྟགས་རག་བསྡད་པ་ཅིག་ཆགས་བསྡད་ཡོད་རེད། ངའི་ངོས་ནས་དངོས་གནས་དྲང་གནས་ཀྱི་མི་གཅིག་གྱུར་གྱི་ཐོག་ནས་འཛམ་བུ་གླིང་ཞི་བདེ་ཡོང་ཡག་ཅིག་གི་ད་ངས་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད། འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཅིག་ངའི་ངོ་ཤེས་པ་ཅིག་ཚང་མ་ལོག་གིས་ང་དེ་རྒྱབ་སྐྱོར་དང་ཨེ་ནི་ཅིག་རང་བཞིན་གྱི་ཅིག་སེམས་ཐག་ཉེ་པོ་ཅིག་ཚང་མས་གནང་ཡོང་གི་འདུག། ང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཨེ་ནི་ག་ད་ང་མི་ཚེ་མི་གཅིག་རེད། རེད་དེ་ཡིན་ནའི་མི་གཅིག་པུ་དེ་གིས་ཅིག་ལུས་ངག་ཡིད་གསུམ་གྱི་ཐོག་ནས་ཅིག་སྤྱིར་ཨེ་ནི་འཕྲལ་དུ་འཛམ་བུ་གླིང་ཞི་བདེ། ཨེ་ནི་ཕུགས་རྒྱང་རིང་པོའི་ཆ་ནས་ཨེ་ནི་ང་རང་ཚོ་མི་ཚང་མ་ལོ་ཅིག་སངས་རྒྱས་པའི་གཞུང་ནས་བཤད་པ་ནང་བཞིན་བྱས་པ་ཡིན་ན་ཨེ་ནི་ས་ལམ་བགྲོད་ནས་ཨེ་ནི་མཐར་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་པ་ཅིག་གི་ངས་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ཨེ་ནི་མི་ཆོས་ལུགས་འདྲ་མི་འདྲ་ཚོས་སོ་སོ་སོའི་མི་ཆོས་ལུགས་ཀྱི་ཐོག་ནས་སྨོན་ལམ་བརྒྱབ་བསྡད་ཡག་འདུག་གནང་གི་ཡོད་རེད། རྗེས་སུ་ཡི་རང་ཡོད། ད་ནང་པ་སངས་རྒྱས་པའི་ང་རང་ཚང་མ་ལོག་གི་སེམས་ཀྱི་ནང་ལ་ཡ་ཁམས་བདེ་གཤེགས་སྙིང་པོ་ཟེར་ཡ་ཞིག་ཡོད་རེད། ཁམས་བདེ་གཤེགས་སྙིང་པོ་ཟེར་ཡ་དེ་ཨེ་ནི་ཕ་གི་ཅིག་མི་དེ་མ་སོང་ཅིག་བདག་པོ་ཡག་པོ་བརྒྱབ་ནས་བྱེད་ཐུབ་ན་ཨེ་ནི་གང་ལྟར་ཁམས་བདེ་གཤེགས་སྙིང་པོ་ཡོད་པའི་རྐྱེན་གྱིས་ང་རང་ཚོ་སངས་རྒྱས་ཐུབ་ཡག་ཅིག་གནས་ཚུལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ངས་འདི་ད་སྐྱེས་སྐར་དུས་ཚོད་དེ་ཨ་ནི་ངའི་གྲོགས་པོ་ཚང་མ་ལོག་གི་ག་ཚོད་ཐུབ་ཐུབ་ཀྱི་སོ་སོའི་སེམས་ལ་ཡ་བདག་པོ་བསྐྱོན་ནས་བསམ་པ་བཟང་པོ་ཅིག་གི་ད་མི་ཚེ་སྐྱེལ་ཡག་ཅིག་བྱས་ན་སོ་སོའི་སེམས་སྐྱིད་པ། ཨ་ནི་རོགས་པ་ཚང་མ་ལོག་ལ་དངོས་ཤུགས་བརྒྱུད་གསུམ་ནས་ཅིག་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་དེ་འདྲ་ཡིན་དུས་ད་ང་རང་ཚོ་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་སེམས་པ་བཟང་པོ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག། དཔེར་ན་ང་རའི་ངོས་ནས་ཆ་བཞག་ན། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་ཞིང་ཡངས་ཤོག་ཟེར་ཡག་གི་ད་སྤྱོད་འཇུག་འདི་གསུངས་བཞག་གི་སྨོན་ལམ་འདི་ངས་ཉིན་ལྟར་བཞིན་སྨོན་ལམ་འདི་རྒྱབ་བསྡད་ཀྱི་ཡོད། འབྱུང་བ་ཆེན་པོ་བཞི་འདི་སྣོད་ཀྱི་ཕ་གི་ག་སུ་རུ་ཕ་གི་རྟེན་ས་རུ་ཆགས་བསྡད་ཀྱི་ཡོད་རེད། འོ་ད་ཨེ་ནི་མཁའ་དབྱིངས་ཟེར་ཡ་དེ་གཟུགས་ཅན་གྱི་ཆོས་ཐམས་ཅད་ལ་རྟེན་ས་རུ་ཆགས་བསྡད་ཀྱི་ཡོད་རེད། འོ་ད་དེ་ནང་བཞིན་སོ་སོའི་ངོས་ནས་སོ་སོ་སྲོག་གཅིག་དེ་ཡོད་པ་དེའི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་བསམ་པ་གཅིག་གིས་སེམས་ཤུགས་སྐྱེད་བསྡད་ཀྱི་ཡོད། ཨེ་ནི་དེ་ནམ་མཁའ་མ་ཟད་ཀྱི་བར་ལ་ཡ་གཞན་དོན་རྒྱ་ཆེན་པོ་ཅིག་གིས་ག་ཚོད་ཐུབ་ཐུབ་ཡོང་བ་ཅིག་ངས་སྒྲུབ་བསམ་པ་ཅིག་གིས་སེམས་ཤུགས་སྐྱེད་བསྡད་ཀྱི་ཡོད་རེད། ཨེ་ནི་ཞིག་ངའི་ཆོས་གྲོགས་རྣམ་པ་ཚོས་ད་ག་རང་དགོངས་པ་བཞེས་བྱས་ངའི་བསམ་བློ་ནང་བཞིན་ཅིག་གིས་དགོངས་པ་བཞེས་ནས་གང་ལྟར་དེ་ཨེ་ནི་ཨ་མདོ་ལྷ་མོ་དོན་གྲུབ་ཀྱིས་ཨེ་ནི་སེམས་ཤུགས་དེ་འདྲའི་ཅིག་འཁྱེར་ནས་ཡོང་གི་ཡོད་པ་འདི་ཨེ་ནི་ངའི་ཆོས་གྲོགས་ཚང་མ་ལོག་གིས་དགོངས་པ་དེ་བཞེས་བྱས། ཨེ་ནི་ཨ་མདོ་ལྷ་མོ་དོན་གྲུབ་འགྲིག་ཤག་འགྲིག་ཤག་ཟེར་ནས་ཨེ་ནི་ཚང་མས་རྒྱབ་སྐྱོར་གནང་རོགས་གནང་། ཨེ་ནི་ཐུགས་རྗེ་ཆེ་ཞུ་གི་ཡིན།